གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་། བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་161་པ་འདིའི་ཐོག་ལ་ཡ་ནི་བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་104། ཁྲི་ཟུར་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དགུང་གྲངས་90་ཐམ་པའི་ཐོག་ལ་ཡ་ཁ་ཉིན་ཕྱི་ཟླ་9་པའི་ཕྱི་ཚེས་26་གི་ཞོགས་པ་སེར་བྱེས་ཁྲི་ཟུར་རིན་པོ་ཆེ་མཆོག་གི་བླ་བྲང་གཟིམ་ཆུང་དུ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་ཧ་ཅང་ཡིད་སྐྱོའི་གནས་ཚུལ་ཐོན་འདུག་པ་ལ་བརྟེན་ནས། བདག་ཅག་རྗེས་འཇུག་པ་རྣམས་སྐྱོ་གདུང་གི་གནས་སུ་གྱུར་བའི་ཨ་ནི་གནས་ཚུལ་སྟབས་མི་ལེགས་པ་འདི་རྣམ་པ་ཚོ་ལ་ཞུ་རྒྱུ་ཡིན། དེ་ཡང་ཁྲི་ཟུར་རིན་པོ་ཆེ་མཆོག་གི་སྐུ་ཚེ་ཧྲིལ་པོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དབུ་འོག་དཔུང་འདེགས་ཀྱིས་སྤྱིར་སངས་རྒྱས་ཀྱི་བསྟན་པ་དང་། ཡང་སྒོས་བོད་རིགས་སེར་སྐྱ་མཆོག་དམན་ཡོངས་ལ་ཐུགས་བརྩེ་བ་ཆེན་པོས་རླབས་ཆེན་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་མཛད་ཡོད་པ་རྣམས་ད་ཆ་ང་ཚོའི་ཡིད་ལ་ལྷམ་མེར་དྲན། ཁ་ཉིན་ནས་བཟུང་ཁྲི་ཟུར་རིན་པོ་ཆེ་གང་ཉིད་མཆོག་ང་ཚོ་དང་གཏན་དུ་ཞལ་གྱེས་ཏེ་ཡིད་སྐྱོ་བའི་གནས་ཚུལ་དེ་ལྟ་བུ་ཅིག་ཐོན་ན་ཡང་། རིན་པོ་ཆེ་གང་ཉིད་མཆོག་གིས་དགེ་ལྡན་པའི་དབུ་བླ་མཛད་དེ་རླབས་ཆེན་གྱི་མཛད་འཕྲིན་བསྐྱངས་པ་རྣམས་ང་ཚོ་དང་དུས་ནམ་ཡང་བྲལ་ཐབས་མེད་པར་གནས་རྒྱུ་ནི་གདོན་མི་ཟ་བ་ཡིན། གཞན་ཡང་ལྷ་ལྔ་ཕུན་གསུམ་གྱི་ལྷ་སྡེ་མི་སྡེ་ཡོངས་ནས་༸གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། ད་ག་ནང་བཞིན་གྱི་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་རྣམ་གཉིས་ལ་ཡང་བརྟན་བཞུགས་རྒྱས་པ་བསྟར་འབུལ་ཞུས་པ་ཇི་བཞིན། རིང་མིན་ཁྲི་ཟུར་རིན་པོ་ཆེ་མཆོག་ལ་ཡང་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུ་རྒྱུའི་བཀའ་བསྡུར་རབ་དང་རིམ་པ་བྱུང་ཡོད། ཡིན་ན་ཡང་དེའི་གོང་ལ་ཡང་ཁྲི་ཟུར་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ཏེ་ཧ་ཅང་བློ་ཕམ་གྱི་གནས་ཚུལ་འདི་འདྲ་ཞིག་ཐོན་ཡོད། དེ་སྔ་ང་ཚོ་ཕ་ཡུལ་གཅིག་པའི་ཡུལ་མི་ཚོས་གྲུབ་ཐོབ་ལ་ཞུ་བ་དང་། ཕྱིས་སུ་དགའ་ལྡན་ཁྲི་པར་གྱུར་པ་སྐུ་ཉིད་ང་ཚོ་དང་གཏན་དུ་ཞལ་གྱེས་ན་ཡང་། གང་ཉིད་མཆོག་གིས་འཇོག་གནང་མཛད་པའི་གཞུང་དྲང་དང་། ཐུགས་བརྩོན། བཟང་སྤྱོད། སློབ་སྟོན། ཆོས་འབྲེལ་རྒྱ་ཆེ་བསྩལ་བ་རྣམས་ང་ཚོའི་ཡིད་ནང་ཡང་ཡང་དྲན་བཞིན་མིག་ཆུའི་ཕྲེང་བ་དང་སྦྲགས་སྐྱོ་གདུང་གིས་ཡོངས་སུ་མནར་བར་གྱུར། དེ་ལྟར་ན་ཡང་བཀའ་བཞིན་སྒྲུབ་པ་མཆོད་པའི་རབ་ཞེས་གསུངས་པ་ལྟར། ད་ཆ་ང་ཚོས་རིན་པོ་ཆེ་གང་ཉིད་མཆོག་གི་ཐུགས་བཞེད་ཟབ་མོ་རྣམས་བསྒྲུབ་རྒྱུ་ནི་དོར་དུ་མེད་པའི་ལས་འགན་ཞིག་ཡིན་ལ། མཆོད་པའི་ནང་གི་མཆོག་ཀྱང་ཡིན་པས་དེ་དེ་ལྟར་ཞུ་རྒྱུ་ལས་མ་འདས། དེ་དེ་བཞིན་དུ་རྒྱལ་བསྟན་སྤྱི་དང་ལྷག་པར་རི་བོ་དགེ་ལྡན་པའི་བསྟན་འགྲོའི་སླད། གང་ཉིད་མཆོག་གི་མཆོག་སྤྲུལ་ཉི་གཞོན་གསར་པ་དེ་མགྱོགས་ནས་མྱུར་དུ་ཤེས་ཏེ། བསྟན་འགྲོའི་འགྲོ་དོན་སླར་ཡང་མཛད་རྒྱུ་ཡོང་བའི་གསོལ་འདེབས་སྨོན་ལམ་ཕུར་ཚུགས་སུ་འདེབས་བཞིན་ཡོད། དེ་ནས་གཤམ་ལ་ཡ་ཨ་ནི་ཁྲི་ཟུར་རིན་པོ་ཆེ་མཆོག་གི་སྐུ་ཚེའི་མཛད་རྣམ་སྙིང་བསྡུས་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ཁྲི་ཟུར་རིན་པོ་ཆེ་མཆོག་སྤྱི་ལོ་1935་ལོར་གཙང་སྟོད་ལྷ་རྩེ་ཁུལ་དུ་ཨ་ནི་སྐུ་འཁྲུངས་པ་རེད། རིན་པོ་ཆེ་མཆོག་དགུང་ལོ་10འི་སྐབས་༸གོང་ས་ལྔ་པ་ཆེན་པོས་ཕྱག་བཏབ་གནང་བའི་ལྷ་རྩེ་ཆོས་སྡེར་སྒྲིག་ཞུགས་མཛད་དེ་མཁན་ཆེན་བསྟན་འཛིན་རྒྱ་མཚོའི་དྲུང་ལས་ཨ་ནི་ཚིགས་སྔ་མ་དགེ་ཚུལ་གྱི་སྡོམ་པ་བཞེས། དེ་ནས་ཨ་ནི་དགོན་པ་དེ་རང་ལ་ཡ་དབུ་མ་དང་འདུལ་བ་དང་ཕར་ཕྱིན་ལ་སོགས་པའི་ཨ་ནི་ནང་དོན་རིག་པར་སྦྱང་བརྩོན་མཛད་འདུག་དེ་ནས་དགུང་ལོ་16་གི་ཐོག་ལ་ཡ་ལྷ་ས་ཆིབས་བསྒྱུར་གནང་སྟེ་ལྷ་ས་ལ་ཡ་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གི་སྒྲིག་ཞུགས་གནང་སྟེ། དེ་ཡ་ཨ་ནི་སེར་བྱེས་མཁན་ཟུར་ཀླུ་སྒྲུབ་ཐབས་མཁས་ལ་སོགས་ཨ་ནི་དགེ་བའི་བཤེས་གཉེན་དུ་མ་བསྟེན་གནང་སྟེ་ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་གསན་གཟིགས་རྒྱ་ཆེ་མཛད་པ་དེ་འདྲ་བྱུང་ཤག་དེ་ནས་དགུང་ལོ་23་པའི་སྟེང་ལ་ཡ་ལྷ་ལྡན་ནོར་བུ་གླིང་གའི་གཟིམ་ཆུང་དུ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་དྲུང་ནས་ཨ་ནི་ཚིགས་ཕྱི་མ་དགེ་སློང་གི་སྡོམ་པ་བཞེས་གནང་ཤག་དགུང་ལོ་25་ལ་ཕེབས་དུས་ཨ་ནི་བོད་ནང་ཡ་ང་བའི་ཨ་ནི་སྐྱོ་གར་དེ་བྱུང་བྱས་ད་བོད་ནང་དུས་འགྱུར་བྱུང་སྟེ་ཨ་ནི་སྤྱི་ལོ་1960་ཐམ་པ་ལོར་རྒྱ་གར་ལ་ཡ་བཙན་བྱོལ་ལ་ཕེབས། ཨ་ནི་སྦག་ས་ཆོས་སྒར་དུ་གཞུང་ཆེན་ཁག་ལ་མུ་མཐུད་གསན་གཟིགས་དང་ད་ག་ནང་བཞིན་གྱི་ཨ་ནི་དཔེ་ཁྲིད་དགེ་རྒན་ཡང་མཛད་པ་དེ་འདྲ་བྱུང་ཤག་དེ་རྗེས་ལ་ཡང་སེ་ར་ཆོས་སྒར་དེ་འཕགས་ཡུལ་ལྷོ་ཕྱོགས་སྦེལ་ཀོབ་ལ་ཡང་གནས་སྤོས་མཛད་པ་ནང་བཞིན་གྱི་དེ་ལ་ཡང་ཆིབས་བསྒྱུར་གནང་བྱས། ཨ་ནི་དགེ་ལུགས་པའི་སློབ་དཔོན་དང་ལྷ་རམས་པའི་རྒྱུགས་སྤྲོད་ཡོངས་སུ་ འབུལ་ལམ་གྱིས་སྤྱི་ལོ་1978་ལོ་ལ་ཡ་དགེ་བཤེས་ལྷ་རམས་པའི་མཚན་རྟགས་འདུག་ཟེར་ནས་བཞེས་གནང་མཛད་འདུག། དེ་ནས་སྤྱི་ལོ་1981་ལོ་ལ་ཡ་གོང་ས་མཆོག་གིས་བླ་མ་དབུ་མཛད་ཀྱི་ཕྱག་རྟགས་རིན་པོ་ཆེ་འདུག་སེ་ཕུལ་བ་བྱས། ད་ག་ནང་བཞིན་སྤྱི་ལོ་1984་ལོར་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་མཁན་པོའི་ཁྲི་ལ་བསྐོ་བཞག་མཛད་དེ། འགྲེལ་པ་བཞི་སྦྲགས་དང་དཔལ་གསང་བ་འདུས་པའི་བསྐྱེད་རིམ། རྗེ་བཙུན་ཤེས་རབ་སེང་གེས་མཛད་པའི་ཨ་ནི་ཊཱི་ཀ་ལེའུ་དང་པོ་ནས་བརྒྱད་པའི་མཚམས་སྦྱོར་བརྩི་བཞག་གནང་བ་དང་། དམ་པ་ཁོང་གིས་གོང་ས་མཆོག་གིས་ཨ་ནི་གཙོ་བྱས་པའི་ཨ་ནི་སློབ་དཔོན་མང་པོ་བསྟེན་གནང་སྟེ་དབང་ཁྲིད་མན་ངག་སོགས་གསན་བསམ་ཉམས་བཞེས་ཧ་ཅང་རྒྱ་ཆེ་མཛད་པ་དེ་འདྲ་བྱུང་ཤག། དེ་ནས་སྤྱི་ལོ་2010་ནས་2017་བར་ལ་ཡ་ཨ་ནི་བྱང་རྩེ་ཆོས་རྗེར་ཕེབས་ཏེ་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་མཛད་ཡོད་པ་དང་། ད་ག་ནང་བཞིན་གྱི་ཕྱི་ལོ་2017་ལོའི་ཟླ་བ་དྲུག་པའི་ཚེས་24་ཉིན་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བྱམས་མགོན་རྒྱལ་བའི་རྒྱལ་ཚབ་དགེ་ལྡན་ཁྲི་རིན་པོ་ཆེ་ཁྲི་ཐོག་104་པར་བསྐོ་བཞག་གི་བཀའ་ཡིག་རིན་པོ་ཆེ་སྩལ་གནང་མཛད་ཡོད་པ་ནང་བཞིན་གྱི་ཨ་ནི་ལོ་དེའི་ཕྱི་ཟླ་བརྒྱད་པའི་ཚེས་4་ཉིན་ལ་ཡ། འཕགས་ཡུལ་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་དགའ་ལྡན་ལྷ་སྤྱི་དང་དགའ་ལྡན་ཁྲི་ཐོག་ཁང་གཉིས་སུ་ཨ་ནི་ཁྲི་འདོན་གྱི་མཛད་སྒོ་ཚོགས་གནང་སྟེ། དགའ་ལྡན་གསེར་ཁྲི་རིན་པོ་ཆེར་མངའ་གསོལ་ཏེ་དགའ་ལྡན་ཁྲི་རིན་པོ་ཆེའི་མཛད་ཁུར་དངོས་སུ་བཞེས་གནང་མཛད་དེ། རྒྱུན་དུ་ཨ་ནི་ཕྱི་ནང་གི་དོན་གཉེར་ཅན་མང་པོ་ཞིག་ལ་ལུང་དང་ཆོས་དང་མན་ངག་ཨ་ནི་གདན་ས་ཁག་ལ་ཡང་སློབ་གཉེར་གནང་བཞིན་པའི་ཨ་ནི་གྲྭ་རྒྱུན་རྣམས་ལ་གཞུང་ཆེན་བཀའ་པོད་ལྔ་སྔགས་དང་བཅས་པའི་དཔེ་ཁྲིད་རྒྱུན་མ་ཆད་པ་འདུག་ཟེར་ནས་མཛད་དེ། ཨ་ནི་བསྟན་པ་སྐྱོང་བའི་མཛད་ཁུར་རྒྱ་ཆེན་པོ་ཞིག་འདུག་ཟེར་ནས་བཞེས་གནང་མཛད་ཡོད་རེད། དེ་ནས་ཕྱི་ལོ་2024་ཕྱི་ཟླ་11་པའི་ནང་ལ་ཡ་དགའ་ལྡན་ཁྲི་པའི་མཛད་འགན་ཡོངས་སུ་གྲུབ་སྟེ། ཨ་ནི་ཁྲི་ཟུར་གྱི་མཚན་གནས་བཞེས་པ་འདུག་བྱུང་ཤག། འདི་ལོ་དགུང་ལོ་90་རུ་ཕེབས་པ་ཕྱི་ལོ་2025་ཟླ་བ་དགུ་པའི་ཚེས་26་ཉིན་ལ་ཡ་ཨ་ནི་སེར་བྱེས་དགེ་ལྡན་ཁྲི་ཟུར་རིན་པོ་ཆེ་མཆོག་གིས་ཨ་ནི་བླ་བྲང་གཟིམ་ཆུང་དུ་སྙུང་གཞི་ཕྲན་བུ་བཞེས་ཏེ་མཐར། དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ཏེ་ཡིད་སྐྱོའི་གནས་ཚུལ་བྱུང་བ་འདི་འདྲ་རེད་འདུག། མཐའ་དོན་ཞུ་རྒྱུ་གཅིག་ལ་ཡ་ཨ་ནི་ཁྲི་ཟུར་རིན་པོ་ཆེ་ཞལ་བཞུགས་རྒྱུན་རིང་ལ་ཡ་དུས་ཡུན་རིང་པོའི་རིང་ཨ་ནི་ཞབས་ཞུ་ལྷག་བསམ་རྣམ་དག་ཞུ་མཁན་གྱི་ཨ་ནི་ཁྲི་ཞབས་ཕྱག་མཛོད་དགེ་བཤེས་བསམ་གཏན་རྡོ་རྗེ་ལགས་ལ་བཀའ་དྲིན་ཆེ་ཞུ་འདོད་བྱུང་། གང་ཡིན་ཟེར་ན། དགེ་བཤེས་ལགས་མཆོག་གིས་ཁྲི་ཟུར་རིན་པོ་ཆེ་མཆོག་ལ་དུས་དང་རྣམ་པ་ཀུན་ཏུ་ཞབས་ཞུ་ལྷག་བསམ་རྣམ་དག་གྲུབ་ཡོད་པ་ང་ཚོས་ཤེས་ཀྱི་ཡོད། བྱས་ཙང་དགེ་བཤེས་ལགས་མཆོག་གིས་དེ་ལྟ་བུའི་ཞབས་ཞུ་ལྷག་བསམ་རྣམ་དག་ཞུས་པ་འདི་ལ་ཡང་ང་ཚོས་རྗེས་སུ་ཡི་རང་དང་། སྐུ་ཉིད་སྐུ་ཁམས་གསལ་ཐང་ཡོང་བའི་སྨོན་འདུན་ཡང་ཞུ་བཞིན་ཡོད།